ལོ་རྒྱུས་35པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཡུགས་ས་མ་ཡི་བུ་ཞིག་སླར་ཡང་གསོན་པོ་བྱུང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉི་མ་ཁ་ཤས་ཡི་རྗེས་སུ་ཡེ་ཤུ་དང་ཁོང་གི་སློབ་མ་དང་མི་མང་པོ་ཞིག་ན་ཧིན་ཡི་གྲོང་ཁྱེར་ལ་ཕེབས་པ་རེད། གཙོ་བོ་ཡེ་ཤུ་གྲོང་ཁྱེར་ཡི་འཇུག་སྒོ་དང་ཉེ་བར་སླེབས་པ་དང་ཁོང་གིས་མི་ཚོགས་མང་པོ་ཞིག་ཡོང་བཞིན་ཡོད་པ་མཐོང་བ་རེད། ཁོ་ཚོ་ཡིས་ཡུགས་ས་མ་ཞིག་གི་བུ་གཅིག་པུ་ཡི་ཕུང་པོ་དེ་ཕྱི་ལ་ཁྱེར་ཡོང་བ་རེད། གཙོ་བོ་ཡེ་ཤུ་ཡིས་ཡུགས་ས་མ་དེ་ལ་གཟིགས་ནས་སྙིང་རྗེ་སྐྱེས་ཏེ་མ་ངུ་ཞེས་གསུངས་པ་རེད། དེ་ནས་ཁོང་རི་སྒང་ཙམ་ཕྱིན་པ་དང་རང་གི་ཕྱག་གིས་རི་སྒང་ལ་རེག་ནས། གཞོན་ནུ་ལགས། ངས་ཁྱེད་རང་ལ་ལབ་དགོས། ཡར་ལོངས་ཤོག་གསོན་པོ་དེས་གསོན་པོ་ལངས་ནས་སྐད་ཆ་བཤད་པ་དང་ཡེ་ཤུ་ཡིས་བུ་དེ་རང་གི་ཨ་མ་ལ་གནང་བ་རེད། དེ་ནས་མི་མང་ཚང་མ་ཧང་སངས་ནས་དཀོན་མཆོག་ལ་བསྟོད་པ་ཕུལ་བ་རེད། ལུང་སྟོན་པ་ཆེན་པོ་ཞིག་ང་ཚོ་དཀྱིལ་ལ་ཕེབས་འདུག་ཡ་ཧོ་ཝཱ་དཀོན་མཆོག་སོ་སོའི་མི་མང་ལ་ཕྱག་རོགས་གནང་བའི་ཆེད་དུ་ཕེབས་འདུག་ཞེས་བཤད་པ་རེད། གཏམ་དེས་ཡ་ཧུ་དཱ་དང་ལུང་པ་ཀུན་ལ་ཁྱབ་པ་རེད།